མི་ཤི་གན་གྱི་ཇ་མིན་བིན་ཚོང་ཁང་ལ་སྦྱིན་བདག་ཌག་ལི་ཡིས་འཁྱག་སྤྲི་བཙོང་པ་དང་མཉམ་དུ་ལས་ཀ་ཞིག་བྱེད་བཞིན་ཡོད། And hey man, thank you for your service. ཁོང་གིས་གྷི་རན་རེ་པིས་གྲོང་ཁྱེར་མཐའ་རུ་ཌོ་ནལ་ཁྲོམ་གྱི་ཁྱབ་བསྒྲགས་ཀྱི་རྟགས་མི་ལ་སྤྲོད་ཀྱི་ཡོད། And those signs come to us for free. རྟགས་འདི་ཚོ་རིན་མེད་ཐོག་ལ་ལེན་དུས་ཁྱེད་ཚོས་ཁྲོམ་ལ་རྒྱབ་སྐྱོར་བྱེད་རྒྱུ་ཁོང་ཚོས་རེ་བ་བྱེད་ཀྱི་ཡོད་རེད་ཅེས་བརྗོད་འདུག་ཁོང་གིས་རྒྱལ་ཞེན་རིང་ལུགས་ཀྱི་ཀུན་སློང་ཐོག་ནས་ཁྲོམ་གྱི་དྲིལ་བསྒྲགས་ལ་དང་བླངས་ཐོག་རོགས་པ་བྱེད་ཀྱི་ཡོད་ཅེས་བརྗོད་ཡོད། I love this country. ང་རང་སོ་སོའི་རྒྱལ་ཁབ་ལ་བརྩེ་བ་ཡོད་ལ་མི་མང་པོ་དེ་འདྲ་རེད། ང་ཚོ་ནི་ནང་འཁྲུག་ནང་ཡོད་རེད་ཅེས་བརྗོད་འདུག་ཀི་ལོ་མི་ཊར་15འི་རྒྱང་ཐག་ལ་ཁེན་རྫོང་གི་དམངས་གཙོ་ཚོགས་པའི་ལས་ཁུངས་ནང་དང་བླངས་པ་ཚོར་ཁ་པར་གཏོང་སྟངས་ཀྱི་སྦྱོང་བརྡར་བྱས་ཏེ། Hi, my name is John Mitchell. I'm with the Democratic Party, Kent County. འོས་བསྡུའི་ཉིན་མོར་འོས་འཕེན་པ་ཡོང་ཆེད་སྐུལ་མ་བྱེད་བཞིན་ཡོད། 2016 was very close. 2016ལོ་དང་2020ལོ་སོ་སོར་འགྲན་བསྡུར་ཐག་ཉེ་པོ་བྱུང་བ་རེད། 2024ལོ་དེ་མི་འདྲ་བ་ཆགས་རྒྱུའི་རྟགས་མཚན་མཐོང་གི་མེད་ཅེས་བརྗོད་འདུག་དམངས་གཙོ་ཚོགས་པས་མི་ཤི་གན་དུ་གདེང་ཚོད་བསྟན་ཡོད། རང་ཉིད་ཚོགས་པ་ནང་འཛུལ་བ་ནས་བཟུང་ད་ལོ་ང་ཚོའི་དྲིལ་བསྒྲགས་ནང་མཉམ་ཞུགས་བྱེད་མཁན་གྱི་མི་གྲངས་མང་ཤོས་དེ་ཡིན་ཅེས་བརྗོད་འདུག་Since I've been at the party. སྤྱི་མཐུན་ཚོགས་པས་ཀྱང་མི་ཤི་གན་དུ་གདེང་ཚོད་བསྟན་ཡོད། We are hitting tens of thousands. ང་ཚོས་བདུན་ཕྲག་གཅིག་ནང་མི་ཚང་གི་སྒོ་སྟོང་ཕྲག་མང་པོ་བརྡུང་ཐུབ་སོང་། དེ་ནི་ཧ་ལས་པའི་གྲུབ་འབྲས་ཆེན་པོ་རེད། དེ་འདྲ་ཞིག་ངས་མངའ་སྡེ་འདི་ནང་བྱུང་བ་མཐོང་མྱོང་མེད་ཅེས་བརྗོད་འདུག་མི་ཤི་གན་ནི་འོས་བསྡུའི་རྒྱལ་ཕམ་ཐག་གཅོད་བྱེད་ཐུབ་པའི་མངའ་སྡེ་ཡིན་པར་བརྟེན། ལོ་འདིར་ཀ་མ་ལ་ཧེ་རིས་ཡང་ན་ཌོ་ནལ་ཁྲོམ་ལ་རྒྱབ་སྐྱོར་ཐོབ་སྲིད་པ་རེད། ད་དུང་ཝིས་ཀོན་སིན་དང་ཕེན་སིལ་ཝེ་ནི་ཡ། ནེ་ཝ་ཌ། ཨེ་རི་ཛོ་ན། བྱང་ཁེ་རོ་ལའི་ན། ཇོར་ཇི་ཡ་བཅས་གནད་འགག་ཆེ་བའི་མངའ་སྡེ་ཡིན་པ་དེ་ཚོའི་ནང་2020ལོར་འོས་ཤོག་3%་ཙམ་ཐོག་ནས་རྒྱལ་ཁ་སོན་ཡོད། Every voting block is key in a tight འོས་བསྡུའི་འགྲན་བསྡུར་རྣོ་ངར་ཆེན་པོ་ཡོད་སར་འོས་ཤོག་ས་ཁུལ་རེ་རེ་གནད་འགག་ཆགས་ཡོད། ས་ཆ་ཁག་ཅིག་ནས་རང་ཉིད་ལ་འོས་ཤོག་འཕེན་གྱི་ཡོད་ཤག་ཤག་བྱེད་ཀྱི་ཡོད། འོན་ཀྱང་དེ་ཚོ་ཏན་ཏན་ཐོབ་རྒྱུ་ཡིན་པ་ངེས་པ་རྙེད་པ་བཟོ་དགོས། དཔེར་ན་དམངས་གཙོ་ཚོགས་པས་མངའ་སྡེའི་ཨ་ཧྥེ་རི་ཁའི་ཨ་རི་བ་འབོར་ཆེ་བའི་འོས་ཤོག་ཐོབ་རྒྱུ་ཏན་ཏན་བཟོ་དགོས། སྤྱི་མཐུན་ཚོགས་པས་མངའ་སྡེའི་ཡེ་ཤུའི་གསུང་རབ་ལྟར་དུ་དད་མོས་བྱེད་མཁན་ཨི་ཝན་ཇ་ལི་ཀལས་ཀྱི་འོས་ཤོག་ཕོན་ཆེན་པོ་ཐོབ་རྒྱུ་ཏན་ཏན་བཟོ་དགོས་ཀྱི་རེད་ཅེས་བརྗོད་འདུག་བསམ་ཚུལ་ཞིབ་འཇུག་ནང་འོས་མི་གཉིས་འདྲ་འདྲ་ཆགས་པའི་སྐབས་འདིར་འོས་མི་གཉིས་ཀས་མི་ཤི་གན་དུ་ཐེངས་མང་པོ་དྲིལ་བསྒྲགས་སྐོར་སྐྱོད་ལ་ཕེབས་འདུག་ཧེ་རིས་ཀྱིས་སྤྱི་ཟླ་7པ་ནས་བཟུང་མངའ་སྡེར་ཐེངས་བཞི་ཕེབས་ཡོད། ཁྲོམ་གྱིས་མངའ་སྡེར་འོས་བསྡུའི་དུས་ཚོད་རིང་ཐེངས་དགུ་ཕེབས་ཡོད་པ་དང་ཟླ་བ་སྔོན་མར་ཐེངས་ལྔ་ཕེབས་ཡོད་པ་རེད། བདུན་ཕྲག་སྔོན་མར་ཧྥི་ལིན་ཊི་རུ་མང་ཚོགས་དང་ཐད་ཀར་དྲི་བ་དྲིས་ལན་གྱི་ལས་རིམ་སྐབས་ཁོང་གིས་རྒྱ་ནག་ནས་གློག་གི་མོ་ཊ་རིན་གོང་ཁེ་པོ་སླེབས་ན་མི་ཤི་གན་གྱི་མོ་ཊ་བཟོ་མཁན་མང་པོར་བློ་འཚབ་ཡོད་པའི་གནད་དོན་སྐོར་གསུངས་འདུག། If I don't win, you will have no auto. གལ་སྲིད་ང་ལ་རྒྱལ་ཁ་མི་ཐོབ་ན་ཁྱེད་ཚོའི་མོ་ཊའི་བཟོ་གྲྭ་མེད་པ་ཆགས་རྒྱུ་རེད། ཁྱེད་ཚོར་གླ་ཕོགས་ཏོག་ཙམ་མང་དུ་ཕྱིན་པ་ངས་ཤེས་ཀྱི་ཡོད། འོན་ཀྱང་དེ་ནི་འཕྲལ་སེལ་གྱི་གནད་དོན་རེད། གང་ཡིན་ཟེར་ན་བཟོ་གྲྭ་མེད་པ་ཆགས་རྒྱུ་རེད་ཅེས་བརྗོད་འདུག་མོ་ཊ་བཟོ་མཁན་གྱི་ལས་མིའི་རུ་ཁག་UAWནི་མངའ་སྡེའི་ཆབ་སྲིད་ཀྱི་སྟོབས་ཤུགས་ཡིན་པ་དང་ཁོང་ཚོས་ཧེ་རིས་ལ་རྒྱབ་སྐྱོར་གནང་ཡོད། འོན་ཀྱང་ཁོང་ལ་གྷ་ཛ་དམག་འཁྲུག་ཐད་ལ་ཨ་རབ་མི་རིགས་ཀྱི་ཨ་རི་བ་ཚོས་འགོག་རྐྱེན་བཟོ་བཞིན་ཡོད། མི་ཤི་གན་ནང་ཨ་མི་རི་ཀའི་ནང་ནས་ཨ་རབ་མི་རིགས་ཀྱི་མི་འབོར་ཆེ་ཤོས་ཡོད་པ་རེད། བདུན་ཕྲག་སྔོན་མ་ཌེ་ཊོ་རོའིཊ་རུ་ཧེ་རིས་ཀྱིས་གྷ་ཛ་སྐོར་གསུངས་མེད། དེའི་ཚབ་ལ་སྤྱི་མཐུན་ཚོགས་པ་ཚོས་མངལ་ནས་ཕྲུ་གུ་བཏོན་རྒྱུ་ཚད་བཀག་བཟོས་པའི་འབད་བརྩོན་སྐོར་ལ་གསུངས་ཡོད། Certain people who are in these state houses and then starting with མངའ་སྡེའི་གྲོས་ཚོགས་ཀྱི་འཐུས་མི་ཁག་ཅིག་དང་གཙོ་བོ་ནི་ཨ་མི་རི་ཀའི་སྲིད་འཛིན་ཟུར་པའི་ནད་པའི་སྨན་བཅོས་ལྟ་སྐྱོང་ཐོག་ལ་སྨན་པ་དང་སྨན་ཞབས་པ་ཚོ་ལས་ཁོང་ཚོ་ཐག་གཅོད་བྱེད་ཐུབ་ཀྱི་ཡོད་པ་དྲན་གྱི་ཡོད་རེད་ཅེས་བརྗོད་འདུག་དྲིལ་བསྒྲགས་གཉིས་ཀར་མི་ཤི་གན་དུ་འོས་ཤོག་ཐོབ་པ་ལ་རྒྱུན་ལྡན་གྱི་རྒྱབ་སྐྱོར་བ་རྣམས་ཀྱི་རྒྱབ་སྐྱོར་ཐོབ་དགོས་པ་ཙམ་དུ་མ་ཟད། ཐག་གཅོད་གསལ་པོ་མེད་པའི་འོས་འཕེན་པ་གྲངས་ཀ་ཉུང་ཉུང་ཡོད་པ་དེ་ཚོའི་རྒྱབ་སྐྱོར་ཐོབ་དགོས་ཀྱི་ཡོད་པ་རེད། Patsy Widakuswara ཡིས་བཏང་པའི་གནས་ཚུལ་ཕྱོགས་སྒྲིག་དང་སྙན་སྒྲོན་ཞུ་མཁན་བསོད་ནམས་གཡང་འཛོམས་ཡིན།